ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་ལ་ཡང་སོག་ཡུལ་དང་ར་ཤི་ཡའི་ནང་ནང་པའི་བསྟན་པ་དར་རྒུད་ཀྱི་གནད་དོན་ཐད་སོག་ཡུལ་དུ་བཅའ་བཞུགས་སེར་སྨད་ཚ་བ་འོད་ཟེར་རིན་པོ་ཆེ་དང་ཀལ་མུག་གསོ་རིག་ནང་པའི་དབུ་ཁྲིད་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་རྣམ་གཉིས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་གླེང་མོལ་གནང་གི་རེད། ལི་ཐེ་རོན་ལགས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། ད་སོག་ཡུལ་འདི་ལུང་པ་གནད་འགག་ཅན་ཆགས་བསྡད་རེད། ལྷག་པར་དུ་ད་སངས་རྒྱས་ཀྱི་བསྟན་པ་དང་བོད་བརྒྱུད་ནང་བསྟན་ད་དར་ཡུལ་དེ་སྔ་ད་ལོ་རྒྱུས་ཀྱི་ཐོག་ལ་ཡ་ཨ་ནི་སོག་ཡུལ་ནས་བོད་ཀྱི་གདན་ས་ཁག་ནང་ལ་ཡ་ད་བསླབ་པ་སློབ་གཉེར་གནང་བྱས་ཨ་ནི་དགེ་འདུན་པ་བརྒྱ་ཕྲག་མང་པོ་མཁས་པ་བརྒྱ་ཕྲག་མང་པོ་དུ་ཐོན་ཡོད་རེད། ཡིན་པ་ཡིན་ནའི་སོག་ཡུལ་ནང་ལ་ཡ་ད་དམར་ཤོག་གི་ཤུགས་རྐྱེན་སླེབས་བྱས། ཨ་ནི་ལོ་70་ཙམ་རིང་ལ་ད་དུས་རབས་19་དང་20་པའི་ནང་ལོགས་ལོ་70་ཙམ་རིང་ལ་ཡ་ཨ་ནི་ད་དམར་པོའི་དབང་ཤུགས་འོག་ལ་ཡ་སོག་པོའི་ནང་གི་སངས་རྒྱས་བསྟན་པ་ཧ་ལམ་རྩ་བརླག་ཏུ་འགྲོ་ཡ་གི་ཉེན་ཁ་ཆེན་པོ་བྱུང་ཡོད་རེད། ཡིན་པ་ཡིན་ནའི་གཅིག་གི་ལོ་རབས་70་ནང་དུ་བ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨུ་རུ་སུ་བརྒྱུད་འདི་ནས་སོག་ཡུལ་ལ་ཡ་ཆིབས་བསྒྱུར་གནང་ཡ་འདི་འདྲ་བྱུང་བྱས་རིམ་པས་ཡང་གཅིག་གི་བོད་པའི་བཙན་བྱོལ་གྱི་གནས་སྟངས་འདིའི་ཐོག་ནས་སོག་ཡུལ་གྱི་ནང་ལོགས་ལ་ཡ་སངས་རྒྱས་ཀྱི་བསྟན་པའི་མེ་རོ་སླར་གསོ་ཡོང་ཡ་དང་འདི་ཚོའི་ཐོག་ལ་ཡ་ད་ལེགས་སྐྱེས་ཆེན་པོ་ཕུལ་ཡོད་རེད། ཡིན་དུས་ཙམ་པ་ད་འདས་པའི་ལོ་30་40་གནས་སྟངས་འདིའི་ནང་ལ་ཡ་སོག་ཡུལ་ནང་ལ་ཡ་བསྟན་པ་དར་སྟངས་ག་འདྲས་རེད། ད་ནང་བཞིན་བསྟན་པ་རྒུད་པ་སླར་གསོ་ཡོང་པའི་སྐབས་ལ་ཡ་ཨ་ནི་གདོང་ལེན་དང་དཀའ་ངལ་དེ་འདྲ་མང་པོ་ཅིག་ལ་ཡ་ད་གདོང་ལེན་གནང་དགོས་པ་བྱུང་ཡོད་རེད། འདི་ག་འདྲས་བྱུང་བ་རེད། ད་ནང་བཞིན་འདི་ཙམ་མ་ཡིན་པ་དེ་སྔ་ད་ཅིག་ཆེན་པོ་ཧོར་གྱི་ཡུལ་ཟེར་དུས་ཙམ་པ་དེང་སང་ཨུ་རུ་སུའི་མངའ་འོག་ལ་ཡོད་པའི་ཨ་ནི་སོག་པོའི་ད་ཡུལ་གྲུ་ཁལ་མུ་ཀི་ཡ་ད་ག་ནང་བཞིན་བུ་རི་ཡ་ད་ཨ་ནི་ཏུ་ཝ་བཅས་འདུག་ཞོར་འདི་ཚོའི་ནང་ད་མི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་གྲས་ཀྱི་ད་ནང་པའི་ཡུལ་གྲུ་གཙོ་བོ་གསུམ་དུ་ཆགས་ཡོད་རེད། དེ་ཙམ་མ་ཟད་ཨ་ནི་དེ་སྔ་དར་ལམ་གྱི་སྐབས་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་དར་ཡག་གང་ལྟར་རྒྱ་ནག་ནས་ཨབ་གྷ་ནི་སི་ཐན་བར་དུ་སངས་རྒྱས་ཀྱི་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས་དབུས་ཨེ་ཤི་ཡའི་འདི་ཚོའི་ནང་ལོགས་ལ་ཡང་དེང་སང་གཞི་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཡོད་རེད། ཡིན་དུས་ཙམ་པ་དེ་རིང་ང་ཚོའི་བརྙན་འཇུག་ཁང་གསར་པ་འདི་སྒོ་འབྱེད་ཞུས་པ་དང་སྦྲགས་ནས་ཨ་ནི་དམིགས་བསལ་ང་ཚོས་བླ་མ་གཉིས་འདུག་སེ་གདན་འདྲེན་ཞུས་ཡོད། ངའི་གཡས་ལ་ཡོད་པ་འདི་ཨ་ནི་སོག་ཡུལ་ལ་བཅའ་བཞུགས་སེར་སྨད་ཚ་བ་འོད་ཟེར་རིན་པོ་ཆེ་མཆོག་དང་ཨ་ནི་ངའི་གཡོན་ལ་ཡོད་པ་འདི་ཨ་ནི་རུ་སོག་སྐུ་ཚབ་དོན་གཅོད་ཀལ་མུ་ཀི་ཡའི་ནང་པའི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་བཅས་འདུག་སེ་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རིན་པོ་ཆེ་གསུངས་གནང་བ་ཡིན་ན་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡ་སོག་ཡུལ་ནང་ལ་ཡ་བསྟན་པ་དར་རྒུད་སྣ་ཚོགས་ཅིག་བྱུང་ཡོད་རེད། ཡང་རིན་པོ་ཆེ་མི་གཅིག་ཙམ་གཟིགས་མཁན་རྣམ་པ་ཚོས་ཨོ་ཏེ་ལོ་རིན་པོ་ཆེ་སོག་པོའི་མི་རིགས་རེད། གཅིག་ཙམ་སོག་ཡུལ་དུ་འཁྲུངས་མེད་འགྲོ་བསམ་ཡ་དེ་རེད། རིན་པོ་ཆེ་ཡང་འཁྲུངས་ཡུལ་ཨ་མི་རི་ཀའི་སོག་རིགས་ཅིག་ལ་འདུག་འཁྲུངས་བྱས་སྒོ་མང་གྲྭ་ཚང་ལ་ཆོས་ཞུགས་གནང་པ་ཅིག་འདུག་རེད། ཡིན་པ་ཡིན་ནའི་ད་ཅིག་ཀལ་མུ་ཀི་ཡའི་ནང་པའི་དབུ་ཁྲིད་དང་ཨ་ནི་དམིགས་བསལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཆེས་མཐོའི་སྐུ་ཚབ་དོན་གཅོད་དེ་རུ་སོག་སྐུ་ཚབ་དོན་གཅོད་ཅིག་འདུག་གནང་བྱས་དུས་ཙམ་པ་ད་རང་བཞིན་གྱིས་ཨུ་རུ་སུའི་ཁྱབ་ཁོངས་ལ་ཡོད་པའི་ནང་པའི་ཡུལ་གྲུ་འདི་ཚོ་དང་ཨ་ནི་སོག་ཡུལ་ནང་ལ་ཡང་འབྲེལ་བ་ཡོང་གི་ཡོད་རེད། རིན་པོ་ཆེ་ཨ་ནི་སྒོ་མང་གྲྭ་ཚང་ལ་བཞུགས་ཡོད་རེད། སོག་པོའི་གྲྭ་རྒྱུན་ཆེ་ཤོས་དེ་སྒོ་མང་གྲྭ་ཚང་ལ་ཡོད་རེད། རིན་པོ་ཆེ་ཧོབ་ཏར་འདུག་ཅིག་གཟིགས་གནང་བ་ཡིན་ན་རིན་པོ་ཆེ་དགོངས་པ་ཞུ་བའི་གནས་སྟངས་དང་དེང་སང་ད་ལོ་གཅིག་30་ནང་གི་རྒྱབ་ལྗོངས་ཅིག་གཟིགས་པ་ཡིན་ན། གཅིག་གི་སོག་པོའི་གྲྭ་རྒྱུན་མང་པོ་ཕེབས་ནས་ད་དམིགས་ཡུལ་གཙོ་བོ་དེ་སོག་ཡུལ་ནང་ལོགས་ལ་བསྟན་པ་སླར་གསོ་གནང་ཡ་དེ་ཡིན་དུས་ཙམ་པ། སྡོམ་ཅིག་བསྐྱོན་པ་ཡིན་ན་དེའི་ཕན་རླབས་ག་ཚོད་བྱུང་ཡོད་རེད། ལགས་རེད། ད་དེ་1993་ལོ་ལ་ཡ་ད་དེ་དགོངས་དག་92་ལོ་ལ་ཡ་ད་སོག་ཡུལ་ནས་ཚུར་ད་ག་རེ་ཟེར་དགོས་རེད། གྲྭ་རྒྱུན་ད་མི་གྲངས་ལྔ་གསར་པ་ཅིག་འདུག་སླེབས་པ་རེད། འདི་སོང་ཙང་ད་དེ་རིང་བར་དུ་ད་བརྒྱ་ཕྲག་མང་པོ་ཞིག་འདུག་སློབ་སྦྱོང་གནང་ག་ཕེབས་བྱས། ད་འདི་ད་ལྟ་བར་དུ་ལ་ཡ་ད་སློབ་སྦྱོང་ལོ་4། ལོ་10། ལོ་15། དེ་འདྲའི་སློབ་སྦྱོང་གནང་བྱས་ཨ་ནི་ཕར་སོག་ཡུལ་ལ་ཡ་ཕར་ལོག་མཁན་དེ་འདྲའི་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ད་འདི་ཅིག་ཁོ་བརྒྱ་ཕྲག་ཁ་ཤས་ཅིག་ནང་ལ་ཡ་ག་ཚོད་ཀྱི་ཕན་ཐོགས་བྱུང་ཡོད་མེད་འདི་ད་ང་རང་ཚོ་ཅིག་རེ་བ་དང་ཅིག་བསམ་བློ་ཡོད་པ་ནང་བཞིན་གྱི་འདི་ཕན་ཐོགས་བྱུང་ཡོད་རེད་པས་ཟེར་ན་འདི་ཕལ་ཆེར་བྱུང་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་འདི་ད་མ་བྱུང་ཡ་འདི་དེ་ཁོ་རྐྱེན་མང་པོ་ཞིག་ཡོད་རེད། ཁོ་རང་ཕ་གིའི་སོ་སོ་ལུང་པའི་ནང་ལ་ཡ་ཅིག་མཐུན་རྐྱེན་རེད། གནས་སྟངས་རེད། འཆར་གཞི་རེད། དེ་འདྲས་ཅིག་ཐོག་ནས་ཡང་ཅིག་སྐྱོ་པོ་ཅིག་ཡོད་དུས་སྒང་ལ་ཡ་ཡང་ཚང་མས་ཀྱི་རེ་བ་དང་ཅིག་གི་དེ་འདྲས་ཡོད་པ་ནང་བཞིན་གྱི་དེ་གྲུབ་འབྲས་མ་ཐོན་པ་དེ་འདྲས་འདུག་བྱུང་ཡོད་རེད། ད་ད་ལྟའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དུང་མུ་མཐུད་ནས་ སོག་ཡུལ་ནས་ད་གྲྭ་རྒྱུན་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་ཕལ་ཆེར་ཟླ་བ་གཉིས་སྔོན་ལ་ཡིན་པ་ཡོད། གྲྭ་རྒྱུན་གསར་པ་ཕལ་ཆེར་100་ལྷག་ལྷག་ཅིག་འདུག་སླེབས་པ་རེད། ད་འདི་ག་རེ་ཕལ་ཆེར་ད་སློབ་གཉེར་ཚང་མ་ལོ་ད་དགེ་བཤེས་བཏང་བཏང་བར་དུ་མཐར་འཁྱོལ་བ་ཅིག་གནང་ཐུབ་རེད་པས་ཟེར་ན་འདི་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཕལ་ཆེར་ད་ཉུང་མཐའ་ལ་ཡ་ད་ཕལ་ཆེར་ལོ་8་9་10་འདི་འདྲས་ཅིག་ང་ཚོས་རེ་བ་རེ་བརྒྱབ་བསྡད་ཡོད། ད་འདི་ག་དེ་ང་ཚོས་ད་ལྟ་སྔ་ས་ནས་ད་སོག་ཡུལ་ནང་ལ་ཡ་ད་ལྟེ་གནས་ཁང་རེད། དགོན་སྡེ་ཁག་རེད། བཏང་མཁན་གྱི་ཚོགས་པ་ཡིན་ན་རེད། སྒེར་པ་ཅིག་ཁྱིམ་ཚང་ཡིན་ན་རེད། འདི་ག་དེ་ཅིག་སྔ་ས་ནས་ཅིག་འཆར་གཞི་ཡག་པོ་ཅིག་བཏིང་དགོས་ཡ་དེ་ངས་གལ་ཆེན་པོ་འདྲ་བོ་ཅིག་དེ་མཐོང་བསྡད་ཀྱི་འདུག་ལགས་སོ། དེ་ནས་འོད་ཟེར་རིན་པོ་ཆེ་སོག་ཡུལ་ལ་ཡ་གཙོ་བོ་ཕེབས་ཡ་དེ་མི་སོག་པོའི་ནང་པའི་དབུ་ཁྲིད་ད་ཁ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་ལྷན་རྒྱས་དུ་ཕེབས་པ་རེད། ད་སོག་ཡུལ་ལོ་མང་པོ་དུ་ཕེབས་པ་རེད། ཡིན་དུས་ཙམ་པ་རིན་པོ་ཆེ་གཅིག་གི་སོག་ཡུལ་ནང་ལ་རིན་པོ་ཆེ་གཟིགས་ཚུལ་རང་གི་ད་མི་སོག་ཡུལ་ནས་ད་ལྟ་གོང་ལ་ཡ་ཏེ་ལོ་རིན་པོ་ཆེ་གསུངས་པ་ནང་བཞིན་ག་རེ་ཟེར་དགོས་རེད། གྲྭ་རྒྱུན་དེ་འདྲ་མང་པོ་གཅིག་ཕར་སོག་ཡུལ་ལ་ཕེབས་བྱས་ཕྱིར་ལོག་གནང་བྱས་འདུག་ཡོད་རེད། ཨ་ནི་མ་ཟད་པའི་ད་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་བྱས་དགེ་བཤེས་ཐོན་མཁན་དེ་འདྲ་བྱུང་ཡོད་རེད། ཡིན་དུས་ཙམ་པ་གཅིག་ད་སོག་པོའི་ཡུལ་མི་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་གཅིག་ཁོ་རང་ཚོ་གྲྭ་རྒྱུན་འདི་གས་དེ་ཕར་ཕེབས་ནས་སོག་པོའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་བསྟན་པ་སླར་གསོ་བྱས་སོང་ཁོ་རང་ཚོས་ལེགས་སྐྱེས་ཅིག་ག་རེ་སྤྲད་ཐུབ་ཡོད་རེད་རིན་པོ་ཆེ། འདི་གཅིག་གི་དམིགས་བསལ་ཅིག་བཞག་བྱས་ད་ཕལ་ཆེར་ལོ་བཅུ་ཚན་འདི་ག་ཅིག་ནང་ལོགས་ལ་ཡ་དངོས་གནས་སངས་རྒྱས་ཀྱི་བསྟན་པ་དེ་སྔ་སོག་ཡུལ་ལ་དར་བ་ནང་བཞིན་ཅིག་བཙུགས་ཐུབ་ཀྱི་རེད་བསམ་པའི་འདི་འདྲས་ཀྱི་རེ་བ་བྱས་དུས་ཚོད་ཅིག་སླེབས་ཡོད་ན་ག་འདྲ་ཡིན་ན། གཞི་རྩའི་གི་ད་ལྟ་སྤྱིར་བཏང་དུ་བསམ་བློ་བཏང་སྐབས་ལ། སྤྱིར་བཏང་སོག་པོ་དེ་སྔོན་མ་ལོ་རྒྱུས་ནང་ལ་ད་ཏཱ་ཧོ་རེ་ཆེན་པོ་ཟེར་དུས་ལ་དཔེ་ཧ་ཅང་གི་མཁས་པ་ཆེན་པོ་མང་པོ་དཔེ་དྲན་ས་ཨ་དེ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་ད་ཐུན་མོང་མ་ཡིན་པའི་ལས་དང་སྨོན་ལམ་འབྲེལ་བ་དེ་རྒྱལ་བ་སྐུ་ཕྲེང་ན་རིམ་འདི་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་དེའི་སྐབས་ལ་དམར་ཤོག་གོང་ནས་ཕལ་ཆེར་སངས་རྒྱས་བསྟན་པ་ཕལ་ཆེར་ད་འཇིག་པ་གི་སྐབས་ཡིན་པ་དེ་འདྲ་ཅིག་རེད། དེ་ཤག་དེའི་ནང་ལ་དེ་ནི་མཁས་པ་དང་སྐྱེས་བུ་དམ་པ་ཁ་ཤས་ཀྱིས་ཧ་དེ་བ་དེ་འདྲ་ཅིག་རེད། དེ་འདྲའི་སྐབས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བདུན་དོན་བདུན་ལོ་ལ་སོག་ཡུལ་ལ་ཕེབས་པ་རེད། ཕེབས་གནང་ནས་སྐབས་འཐུས་ཚང་ལ་བ་ཅིག་ངོ་མ་མཁས་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་བར་མཇལ་འཕྲད་བྱུང་ཡོད་པ། འཐུས་ཚང་དེ་ད་དང་པོ་དེ་ད་སངས་རྒྱས་བསྟན་པ་ཡིད་ད་མེད་པ་མ་ཆགས་པ་འཐུས་ཚང་ལ་བ་ཅིག་དེ་འདྲ་བྱུང་བ་རེད། དེ་འཐུས་ཚང་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་ཅིག་བཞེས་ནས་མུ་མཐུད་ནས་འདུག་སེ་བྱས་ནས་ཕར་འབྲེལ་བ་འདྲ་པོ་ཅིག་མ་སོང་ན། སྤྱིར་བཏང་སོག་པོ་མི་མང་ཚང་མས་གི་རྒྱལ་བ་ཏཱ་ལའི་པ་ཤ་ཟེར་ན་ཕལ་ཆེར་སོག་པོ་མི་ཚང་མ་གི་དད་པ་མ་བྱེད་མཁན་ཞིག་དང་ཧ་མ་གོ་མཁན་མེད་པ་ཞིག་དེ་འདྲ་ཡིན་དུས། དེ་འདྲ་གི་ཡིན་དུས་སོག་པོ་མི་མང་གི་རེ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ན་སོག་པོ་ནང་ལ་ནང་པ་སངས་རྒྱས་པའི་བསྟན་པ་རྒྱས་པ་ལ་ཞེ་དྲག་གི་ཐུགས་རྗེ་ཆེན་པོ་གནང་ནས་མུ་མཐུད་ནས་ཁོ་དཀའ་ངལ་མང་པོ་ཅིག་དང་དེ་འདྲ་གདོང་ལེན་གནང་བ་ལ་བརྟེན་ནས་95་གྲངས་ནང་དུ་གྲྭ་རྒྱུན་སོགས་ཕེབས་ཐུབ་ཡ་བྱུང་བ་རེད། དེ་ལ་བརྟེན་པའི་ཨ་ནི་ད་ག་ནང་བཞིན་ད་ལྟ་བར་དུ་མཁས་པ་རྩེ་ཕུད་དེ་འདྲ་ལོ་རྒྱུས་ཐོན་འོང་དེ་འདྲ་མང་པོ་ཞིག་ད་ལྟ་མ་འོངས་པར་ཕེབས་བསྡད་ཀྱི་ཡོད་རེད། ད་གཞི་རྩ་གི་སྔོན་མ་ནང་དང་ལམ་སང་ལམ་སང་བཙུགས་ཐུབ་ཐུབ་ན་འདུག་སེ་དཀའ་ལས་ཁག་པོ་རེད་མཐོང་གི་འདུག་ཡིན་ན་ལ་ད་ག་ལེ་ག་ལེ་ད་བར་ང་རང་བསམ་བློ་བཏང་བ་ཡིན་ན་ཕལ་ཆེར་ལོ་20་30་གཞུག་གུ་དེ་ལ་ཡིན་ན་དེ་འདྲ་ཅིག་གཞུག་གུ་དེ་ལ་ག་ལེ་བསྟན་པ་བསྐྱར་གསོ་ཡག་པོ་ཞིག་ཐུབ་ཡག་མ་ཡོད། ད་ལྟ་ལམ་སང་ཅིག་ཁོ་ལུང་པ་ནང་ལ་སྤྱིར་བཏང་དཔལ་འབྱོར་གྱི་གནས་སྟངས་རེད། ལུང་པ་གི་སྤྱིར་བཏང་གི་ད་ལྟ་ཅིག་ག་རེ་ཟེར་དགོས་རེད། བར་དུ་ཅིག་རི་ཉིལ་ས་འགུལ་སྐབས་ལ་རིག་གཞུང་གི་ཅིག་རིག་གཞུང་གཉིས་པ་ལ་ངོ་རྒོལ་དེ་འདྲ་མ་བྱུང་། ད་ལྟ་གང་ལྟར་ན་དེ་འདྲ་བྱས་པ་ལ་བརྟེན་ནས་སོ་སོ་རིག་གཞུང་ལ་ཞེ་པོ་ཅིག་ཉམས་ཆག་ཕྱིན་རེད་བ། དེ་ཡང་གསོ་བ་ལ་ལམ་སང་ལམ་སང་དེ་འདྲ་ཐུབ་པ་ཅིག་རེད་མ་རེད་དྲན་གྱི་འདུག་ཡིན་ན་ལ་ད་ད་ལྟ་ཕལ་ཆེར་གྲྭ་པ་800་900་ཅིག་ད་ལྟ་རྒྱ་གར་ནང་ལ་སློབ་གཉེར་གནང་བཞིན་པ་རེད། ཁོང་ཚོ་མ་གཏོགས་རིམ་པ་རིམ་པ་སུ་ཕེབས་ནས་ད་ཚང་མ་དེ་ག་དུ་རུང་དུ་བསྟན་པའི་བྱ་བ་རྒྱ་ཆེན་པོ་བྱེད་ཐུབ་མིན་མི་ཤེས་ཏེ། ཡིན་ན་ལ་ག་ལ་གང་ཚང་གི་ནི་བསྟན་པའི་བྱ་བ་རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ད་ཨ་ན་ཅིག་རིན་པོ་ཆེ་རྣམ་པ་རེད། དེ་ཚོ་ཚང་མ་གི་ད་ལྟ་ཡིན་ན་ལ་ཅིག་ང་ཚོ་ཕར་ཚུར་ཧ་གོ་ཡོད་རེད། ཅིག་བསྟན་པའི་ཁུར་བཞེས་ནས་ཅིག་མ་འོངས་པ་རེད། ཅིག་དགོན་པ་གྲྭ་ཚང་ཡིན་ན་རེད། སོག་པོ་རེད། ཆོས་དང་རིག་གཞུང་ག་རེ་ཡིན་ན་ཉམས་པ་སོར་ཆུད་ཡོང་ཡ་ལ་འབད་པ་ལྷོད་མེད་གནང་དགོས་རེད། ད་ག་ལེ་ག་ལེ་ཅིག་གི་ད་ང་ཚོ་གི་ཐིགས་པ་བསགས་པའི་རྒྱ་མཚོ་ནང་ད་ཅིག་ག་ལེ་ག་ལེ་ཡིན་མ་གཏོགས་ལམ་སང་ལམ་སང་ཅིག་དེ་འདྲ་ཡོང་ཐུབ་ས་རེད་དྲན་གྱི་མི་འདུག་ལ། རིན་པོ་ཆེ་ད་ལྟ་ཅིག་གི་བསྟན་པ་སོག་པོའི་ནང་ལ་ཡ་ད་ཉམས་རྒུད་ཕྱིན་པའི་སྐབས་ཀྱི་གནས་སྟངས་དང་བསྡུར་བ་ཡིན་ན། ད་ཐོག་མར་77་ལོ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ་ཧ་ལམ་གྲྭ་རྒྱུན་ཟེར་ཡ་མེད་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེང་སང་མིའི་སོག་ཡུལ་ནང་ལོགས་ལ་ཡ་གྲྭ་རྒྱུན་ཡོད་རེད། གྲྭ་པའི་གྲངས་འབོར་མང་རུ་ཕྱིན་བསྡད་ཡོད་རེད། དགོན་པ་ལྷ་ཁང་ཞིག་གསོ་བྱེད་ཡ་མང་རུ་ཕྱིན་བསྡད་ཡོད་རེད། ཡང་འདི་དང་ཕྱོགས་མཚུངས་ནས་ཅིག་བསླབ་པ་སློབ་གཉེར་འདི་འདྲའི་འགོ་འཛུགས་བྱས་བྱས། འདས་པའི་ལོ་30་སོ་གྲངས་ཀྱི་གནས་སྟངས་ནང་གཟིགས་པ་ཡིན་ན། ད་ལོ་40་ཞེ་གྲངས་འདི་འདྲའི་གི་གནས་སྟངས་གཟིགས་གནང་བ་ཡིན་ན། ཅིག་གི་ རེ་བ་བྱས་པ་ནང་བཞིན་རིན་པོ་ཆེ་གསུངས་སོང་། རེ་བ་བྱས་པ་ནང་བཞིན་བྱུང་ཡོད་མ་རེད་གསུངས་སོང་། ཡིན་པ་ཡིན་ནའི་ཅིག་ལག་པ་འཆང་ས་ཡོད་པའི་ཕན་ཐོགས་དང་ལག་པ་འཆང་ས་ཡོད་པའི་ཅིག་གི་ཡར་རྒྱས་དེ་འདྲ་ཕྱིན་ཡོད་རེད། ལགས་རེད། ད་ངའི་བསམ་བློ་ལ་ཡ་ད་ལྟ་ཅིག་ཡག་པོ་ཡང་བྱུང་ཡོད་རེད། ཡང་འཐུས་ཤོར་ཡང་མང་པོ་འགྲོ་ཡོད་རེད་བསམ་གྱི་འདུག་ངས། ད་འདི་ང་ཚོས་ད་ཅིག་ང་ཚོས་འཐུས་ཤོར་ག་པར་ཕྱིན་པ་རེད་ཟེར་ན། ད་བར་དུ་ལ་ཡ་ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱ་གར་དུ་སློབ་སྦྱོང་གནང་ག་ཕེབས་བྱས་ནས་བྱུང་ཡོད་རེད། ཕྱག་དཔེ་འཛིན་མཁན་དང་དངོས་གནས་སློབ་སྦྱོང་ཡག་པོ་གནང་མཁན་ཞེ་དྲག་བྱུང་ཡོད་རེད། ད་འདི་གར་ཕར་སོག་པོ་ལ་ཕར་ལོག་ཡོང་དུས་སྒང་ལ་ཡ་མགོ་རྒྱུག་ས་ཞིག་དགོས་ཀྱི་ཡོད་རེད་བ། ད་འདི་པའི་གང་ལྟེ་གནས་ཁང་ཅིག་ཡིན་ན་རེད། དེ་ག་ནང་བཞིན་གྱི་ཁོ་བདག་པོ་རྒྱབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་མ་བྱུང་བའི་གི་དེ་འཐུས་ཤོར་ཕྱིན་བྱས་ཨ་ནི་གང་ཟག་སོ་སོ་གི་ད་ང་དཔེ་རྒྱ་གར་སློབ་སྦྱོང་བྱེད་ག་ཕྱིན། ང་རང་རེ་བ་ཆེན་པོ་ཅིག་རྒྱག་ད་ཅིག་ཚུར་སོག་པོ་ལ་ཚུར་ཡོང་ནས་ཅིག་ཕན་ཐོགས་ན་བསམ་པ་རེ་བྱུང་སོང་། ང་བདག་པོ་རྒྱབ་མཁན་མི་འདུག་ང་ལ་ལས་ཀ་སྤྲད་མཁན་མི་འདུག་ང་ལ་ལམ་སྟོན་སྟོན་མཁན་མི་འདུག་བྱས་བྱས་དེ་འདྲ་རེ་བྱས་བྱས་ནི་ད་མང་ཆེ་བ་ཅིག་སྐྱ་བབས་བྱས་ནི་འདུག་ཅིག་དེ་འདྲ་བྱས་བྱས་ད་འཕྲོ་བརླག་རེ་ཞིག་འགྲོ་གི་ཡོད་རེད། ད་ཅིག་བཟང་ཕྱོགས་ཐོག་ནས་ང་ཚོས་ཅིག་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོས་ས་བོན་འགྲོ་དུ་མ་སོང་ན་འདི་ཡག་པོ་ཞེ་པོ་ཅིག་བཏབ་ཡོད་རེད་བསམ་གྱི་འདུག་ང་ཚོས་ཅིག་སངས་རྒྱས་ཀྱི་བསྟན་པའི་ཐོག་ནས་དེ་ཁོ་རང་ཚོས་ཅིག་སློབ་སྦྱོང་སློབ་གཉེར་ཡག་པོ་གནང་པ་མ་ཟད་པའི་གི་ཡང་ཁོ་རང་ཚོའི་གི་ཆོས་ཀྱི་གོ་བ་དེ་ཡག་པོ་ཅིག་སླེབས། ད་གང་ཡིན་མིན་ན་ཁོ་གྲྭ་པ་ཅིག་བསྡད་རྒྱུ་བྱུང་ན་མ་བྱུང་ན་དེ་ཁོ་ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཁོ་ཅིག་གོ་རྟོགས་ཡག་པོ་ཅིག་སླེབས་བྱས་དེ་ཁོ་རིམ་པས་རིམ་པས་ད་སོ་སོ་ཁྱིམ་ཚང་རེད། སོ་སོ་སྤུ་གུ་རེད། ད་ག་ནང་བཞིན་ཕ་མ་སྤུན་མཆེད་དང་ད་དེ་གའི་ཐོག་ནས་ཅིག་རིམ་པས་རིམ་པས་ཁོ་ཡང་ཅིག་ཕན་ཐོགས་ཡོང་མ་ཐུབ་པ་ཡོང་མ་སྲིད་པ་ཅིག་མ་རེད། རིན་པོ་ཆེ་སོག་ཡུལ་ནང་ལ་ང་ཐེངས་མ་གཅིག་ཕ་གིར་བཅར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས། སོག་པོའི་ཡུལ་མི་ཚོས་དེ་གའི་ཁོང་རིན་པོ་ཆེ་གསུངས་ན་དད་པ་ཧ་ལས་ཡ། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཧ་ལས་ཡ། དེ་འདུག་ད་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ནང་པའི་ཡུལ་གྲུ་ཚང་མ་ལ་བོད་པ་ཐེ་བའི་ད་ནང་པའི་ཡུལ་གྲུ་དེ་ཚོ་ཚང་མ་ལ་ཡ་དུས་རབས་21པའི་ཆོས་པ་བྱེད་དགོས་རེད་ཅེས། ད་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་པའི་ཐོག་ནས་དད་པ་ཐོབ་དགོས་རེད་གསུངས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གསུང་གི་འདུག་ཡིན་དུས་ཙམ་པ་ད་ལྟའི་གཅིག་གི་སོག་པོའི་གྲྭ་རྒྱུན་ཡང་མིན་ན་ད་སོག་པོའི་ནང་ལོགས་ཀྱི་གཅིག་མཁས་པ་དང་དེ་འདྲས་ཀྱི་ཐོག་ནས་མང་ཚོགས་ཀྱི་གཅིག་གི་དད་པ་ཤུགས་ཆེན་པོ་ཡོད་པ་དེ་ཁ་བསྒྱུར་བྱས་ནས་གཅིག་གི་རིག་པའི་རྗེས་འབྲང་གི་ནང་པ། རིག་པའི་རྗེས་འབྲང་གི་སོག་པོ་ནང་པ་དེ་འདྲས་ཆགས་ཡ་ལ་ཡ་ལས་འགུལ་དེ་འདྲས་ཡོད་རེད་ཡོད་མ་རེད་རིན་པོ་ཆེ། ཇི་ལྟར་གི་དེ་ཡོད་རེད། ད་ལྟ་རྗེ་བཙུན་དམ་པའི་ཆོས་ཚོགས་ཀྱི་ཐོག་ནས་ད་མཁས་པ་གཉིས་གསུངས་ཀྱང་། ད་ལྟ་མཁན་པོ་གཞོན་པ་སྣང་སྟོན་རྡོ་རྗེ་རེད། ད་ག་ནང་བཞིན་གྱི་གང་ཐུང་མོ། ད་ཁོ་ཚོ་སོང་ཟེར་གྱི་གི་གཙོ་བོ་དང་པོ་ཕར་ཕེབས་མཁན་གྲངས་དེ་རེད། ཁོང་རྣམ་པ་འགའ་ཞིག་རང་གི་སློབ་ཁྲིད་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཚོགས་ཁག་ད་ལྟ་པཎ་ཆེན་དབུས་ཕྲུག་རིན་པོ་ཆེ་ཆོས་ཚོགས་ཡོད་རེད། དེ་གི་ལ་ལམ་རིམ་ཁྲིད་ཀྱི་ཡོད་རེད། ད་ཆོས་ཚོགས་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས་ཡོད་རེད། དེ་གི་ལ་ལམ་རིམ་དང་ད་ག་ནང་སྤྱོད་འཇུག་ཨོ་དེ་རིན་པོ་ཆེ་ད་ཡིན་པས་ནས་ལམ་རིམ་དང་སྤྱོད་འཇུག་ཁྲིད་ཡ་དེ་ཚོས་གཅིག་གི་འཚམ་པོ་ཡོང་གི་རེད་པས། གང་ལྟར་ནང་ཆོས་མི་ཚང་མ་ལ་དུས་ཚོད་དཀོན་པོ་རེད། ལམ་རིམ་དང་སྤྱོད་འཇུག་ཟེར་ད་དེ་ལོ་ནས་ལོ་ཟླ་བ་ནས་ཟླ་བ་འདི་འདྲས་ཁྲིད་བསྡད་དགོས་འདི་འདྲས་ཀྱི་ཆེད་དགོས་རེད། དཔེར་ན་སློབ་གྲྭའི་སློབ་ཚན་ནང་ལོགས་ལ་ཡ་ནང་ཆོས་ཁྲིད་པ་སྒང་ལ་ལམ་རིམ་དང་སྤྱོད་འཇུག་ཁྲིད་བྱས་འདི་འདྲས་གཅིག་སྐོར་གཅིག་དུས་རབས་དང་འཚམ་པའི་ཐོག་ནས་སློབ་སྦྱོང་སྤྲད་སྟངས་དེ་འདྲ་གནང་གི་ཡོད་རེད་གནང་གི་ཡོད་མ་རེད། དེ་འདྲ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་བྱེད་ཡ་དེ་རྗེ་བཙུན་དམ་པའི་ཆོས་ཚོགས་ཐོག་ནས་ཤུགས་ཆེན་པོ་གནང་གི་འདུག་རྗེ་བཙུན་དམ་པའི་ཆོས་ཚོགས་ཐོག་ནས་རྒན་པ་ཞིག་སྐྱབས་འགྲོ་ངོ་སྤྲོད་ནས་ཅིག་ཡི་གེ་ལྟ་རྒྱུ་ཡོད་པ་རེད། དེ་མ་ཀློག་རྒྱུ་ཡོད་པ་དེ་གང་འགྲེལ་བཤད་དེ་ཡི་གེ་ཀློག་རྒྱུ་ཡོད་པ་རེད། དེ་འདྲ་གི་ཞེ་དྲག་གི་ཡག་པོ་གནང་གི་ཡོད་རེད། ད་ལྟ་དེ་དུས་སོག་པོ་གཞོན་ནུ་ནང་ལ་དེང་སང་ཡིན་ན་ནང་པ་ཆོས་དོ་སྣང་བྱེད་ཀྱི་འདུག་ཏོག་ཏོག་ཙམ་མང་འགྲོ་གི་ཡོད་པ་ཅིག་རེད། དེ་སོག་པོ་ཁོ་རང་རང་བཞིན་ལ་དེ་ཁོ་རང་མི་སུ་འདྲ་ཡིན་སྤུ་གུ་ཆུང་ཆུང་སྐྱེས་པ་ནས་ཚང་མ་དང་ཆབ་ཞིག་ཡིན་འདྲ་བོ། ད་དེ་འདྲ་ཅིག་ཞེ་པོ་ཅིག་ཤུགས་འདུག་ནི་ད་ག་ནང་བཞིན་གྱི་ད་གདན་ས་ཁག་ཕར་ཕེབས་ནས་གྲྭ་པ་ཚོ་ཕེབས་འོང་ངས་དེ་ཚོ་ད་ས་ཆ་སོག་པོ་ཚང་མ་ནང་ཡོད་རེད། སོག་པོ་ལུང་པ་ག་པར་ཕྱིན་མིན་ན་གདན་ས་ཁག་ནས་མར་ཕེབས་ནས་ཕེབས་ཏེ་ངས་ད་མི་ག་ས་ག་ཡོད་རེད། དེ་ཚོ་ཁོ་ཚོ་རྣམ་པ་ཚོ་ཁོང་རྣམ་པ་ཚོ་ཡིན་ན་ལ་ཅིག་ནང་པ་ཆོས་ལ་སྣེ་ཁྲིད་མཁན་དེ་མ་བྱུང་། ནང་པ་ཚོ་ངོ་སྤྲོད་བྱེད་མཁན་རབ་གདན་ས་རྒྱ་ཕན་གཏོང་མཁན་ཅིག་རེད་དེ་ཤག་དེ་ཡིན་དུས་ཡིན་མིན་ང་ཚོ་ཅིག་གྲྭ་པ་མ་བྱུང་བ་ཡིན་ན་ལ། ད་ག་ཟེར་དགོས་རེད། ནང་པ་ཆོས་དང་ཁྱིམ་ཚང་འདི་ཡ་ཅིག་ག་ཟེར་དགོས་རེད། དེ་བར་དུ་མཐུན་ལམ་བཟོ་དགོས་རེད། ཨོ་དེ་འདྲ་ཡོད། དེ་འདྲ་གི་ཡག་པོ་ཞིག་བྱུང་རེད་ཤག་བསམ་བསམ་དེ་ཡོང་གི་འདུག་རིན་པོ་ཆེ་ད་གཙོ་བོ་ཀལ་མུག་གི་ནང་པའི་དབུ་ཁྲིད་རེད། ད་ཡིན་པ་ཡིན་ནའི་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྐུ་ཚབ་ཀྱི་མཛད་འགན་གྱི་ཐོག་ནས་སོག་པོ་གཙོས་པའི་ཨུ་རུ་སུའི་ནང་ལོགས་ཀྱི་ད་ནང་པའི་ཡུལ་སྡེ་གི་ཚང་མར་འབྲེལ་བ་གནང་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་ད་ལྟ་གདན་ས་ཁག་ནང་ལ་ཡ་ཀལ་མུ་ཀི་ཡ་དང་ ཏུ་བ་བུ་རི་ཡ་དེ་གའི་ཚང་མ་གི་གྲྭ་རྒྱུན་ཡོད་པ་འདྲ། ངས་ནོར་ཡོད་ན་གསུང་རོགས་གནང་། མང་ཤོས་ཀལ་མུག་གི་ ཉུང་ཤོས་དེ་ད་དེང་སང་ཀལ་མུག་ཆགས་རེད། ལགས་རེད། ཉུང་ཤོས་དེ། ཡིན་དུས་ཙམ་པ། ད་ལུང་པ་འདི་གའི་འདིའི་གནས་སྟངས་འདི་ཡང་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་ཀལ་མུག་གི་ཡིན་ན་ནང་པའི་མི་འབོར་ཁོ་རང་མང་པོ། ད་ཡང་བུ་རི་ཡ་ད་དེ་བྱས་པ་ཡིན་ན་ཡང་ཨུ་རུ་སུའི་མི་མང་ང་འདི་འདྲ་ཆགས་དུས་ཙམ་པ་འདི་ཚོའི་ནང་ལོགས་ལ་ཡ་ད་གྲྭ་རྒྱུན་འདི་འདྲ་མང་པོ་ཕེབས་བྱས། གདན་ས་ཁག་གི་ནང་རྒྱ་གར་ནང་ལ་ཡ་གྲྭ་རྒྱུན་འདི་མང་པོ་ཕེབས་བྱས་ཚུར་ལོག་ཡོང་དུས་ཙམ་པ། ཁོ་རང་ཚོས་ཨུ་རུ་སུའི་ཁྱབ་ཁོངས་ལ་ཡོད་པའི་ནང་པའི་ཡུལ་གྲུ་འདི་ཚོ་ལ་ལེགས་སྐྱེས་ཅིག་ག་རེ་ཕུལ་གནང་གི་འདུག་ལགས་རེད། ད་ད་ལྟ་ངས་ཅིག་གསལ་བཤད་མདོར་བསྡུས་འདྲ་བོ་ཅིག་ངས་འདི་ཞུས་ན་བསམ་པར་བྱུང་སོང་། ད་དཔེ་ཆ་བཞག་པ་ཡིན་ན། སྔོན་མ་ཨུ་རུ་སུ་དམར་པོ་སྐབས་ལ་ཡ་ད་དགོན་པ་གཏོར་བཤིག་བཏང་བ་མ་ཟད་པའི་གི་ཨ་ནི་བུ་རི་ཡ་ཏུ་བ་ཀལ་མུག་ད་དགེ་འདུན་པ་མང་པོ་ཞེ་པོ་ཅིག་ད་ཉམས་ཆག་ཕྱིན་པ་རེད། དེ་མང་པོ་ཅིག་བཙོན་ལ་བཅུག་པ་རེད། བསད་པ་བྱུང་བ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཁྱིམ་ཚང་མཉམ་དུ་ད་བསྡད་དགོས་ཡ་དེ་འདྲའི་འདུག་གནས་ཚུལ་བྱུང་བ་མ་ཟད་པའི་གི་ད་དཔེར་ན་སོག་པོ་ནང་ལ་རེད། ད་ག་ནང་བཞིན་བུ་རི་ཡ་ནང་ལ་ཡ་ད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཅིག་ད་ག་རེ་ཟེར་སྐྱབས་བབས་བྱས་ཨ་ནི་ད་འདོད་ཨ་ནི་ག་རེ་ཟེར་ད་བཟའ་ཟླ་ལེན་བྱས་ཨ་ནི་དགོན་པ་ནང་ལ་ཡ་བསྡད་བཅུག་དགོས་པ་འདྲ་བོ་དེ་འདྲའི་གི་ད་ཆབ་སྲིད་ད་དམར་པོ་གི་ཆབ་སྲིད་རང་རེད། ད་དེ་ཁོ་ཆང་ཨ་རག་བཏུང་བྱས་ད་དེ་འདྲའི་གི་དེ་འདྲའི་ཅིག་སྐྱག་ནང་ཤོར་བཅུག་ཡ་འདྲ་བོ་དང་དེ་འདྲའི་བྱས་བྱས། ད་དམར་ཤོག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ཁྱེད་རང་ཚོས་དད་པ་མི་མང་ཚོ་ལ་ཡ་ད་ཁྱེད་རང་ཚོས་དད་པ་ཞེ་པོ་བྱེད་ཀྱི་འདུག་ག་རེ་ལ་དད་པ་བྱེད་ཀྱི་ཡོད། གྲྭ་པ་ཡིན་ན་ཆང་ས་རྒྱག་གི་འདུག་སྤུ་གུ་འདུག་ཆང་ཨ་རག་བཏུང་གི་འདུག་ཁྱིམ་པ་དང་ག་རེ་དང་ད་ཁྱད་པར་ག་རེ་འདུག་ད་འདི་གི་ཁོ་ད་ཆབ་སྲིད་ཟེར་ན་རེད། ད་དམིགས་ཡུལ་འདི་འདྲས་ཅིག་ཟིན་བྱས། ད་འདི་ནང་ལ་ཡ་ད་སོག་པོ་མཁས་པ་མང་པོ་ཞེ་པོ་ཅིག་ད་ཁོ་རང་ཚོ་སྐྱབས་བབས་ཚར་བ་རེད་དེ། ད་བཟའ་ཟླ་ཅིག་ཡོད་པ་ཁྱིམ་ཚང་ཡོད་པ་ཅིག་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཡོད་པའི་ཡོན་ཏན་འདི་མུ་མཐུད་ནས་བདག་པོ་ཅིག་རྒྱབ་ཐུབ་ན་བསམ་བྱས། ད་ཁོ་རང་ཚོ་དཔེ་དམར་ཤོག་འདི་བོ་མ་ལུས་པ་འདུག་གང་ལ་ཡ་ཁོ་རང་ཚོ་ཨུ་ཚུགས་རྒྱབ་བྱས། ད་གཞོན་ནུ་ཚོ་ལ་ཡ་ཁོ་རང་ཚོ་འགྲེལ་བཤད་ཡག་པོ་ཞེ་དྲག་སྐྱོན་གནང་དགོས་པ། ད་ཡིན་ན་ཡང་ད་ཞུ་སྐྱེལ་མཁན་འདི་ད་ཁོ་གཞོན་ནུ་ཚོ་འདི་ད་ཆགས་ཡོང་དུས་གང་ལ་ཡ་འགྱུར་བ་ཡག་པོ་ཞིག་བཏང་མ་ཐུབ། ཁྲིམས་འདི་ཡག་པོ་བཟོས་མ་ཐུབ་པ་བྱས། ད་དེ་འདྲས་ཅིག་ད་དེ་འདྲས་ཐོག་ལ་ད་ཐུག་ཤོར་ཕྱིན་པ་རེད། དེའི་ནང་བཞིན་གྱི་གནས་སྟངས་འདི་ཨུ་རུ་སུ་ནང་ཆགས་བསྡད་ཡོད་རེད། དཔེར་ན་བུ་རི་ཡ་ཐུ་བ་ཀལ་མུག་ནང་ལ་ཡ་ཆ་བཞག་པ་ཡིན་ན། དེ་གི་གསུམ་ཅིག་ང་ཚོའི་སངས་རྒྱས་བསྟན་པའི་གི་གནས་སྟངས་དང་ཨ་ནི་ཅིག་ང་ཚོའི་དགེ་ཚུལ་སློང་གི་སྡོམ་པ་ཟེར་དགོས་རེད་བ། འདི་གི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བུ་རི་ཡ་ནང་ལ་ཡ་ད་དུང་སོག་པོ་གནས་སྟངས་གཅིག་པ་གཅིག་རྐྱང་རེད། ད་དུང་ཡིན་ནའི་དཔེ་གྲྭ་པ་ཡིན་པ་ལ་ཡ་ད་གྲྭ་པ་ཡིན་ཟེར་དགོས་པ་ད་ཡིན་ཕྱིན་ཆད་ལ་ཡ་ད་ཕ་གི་ཁྱིམ་ཚང་ཡོད་པ་སྤུ་གུ་ཡོད་པ་ཆང་ཨ་རག་བཏུང་བྱས་ཏེ་དགོན་པ་ཐོག་ལ་ཕྱིན་བྱས་ད་འདུག་སེ་འདི་གནང་བསྡད་ཀྱི་ཡོད་རེད། ཐུ་བ་ལ་ད་ག་རང་འདི་གནང་བསྡད་ཀྱི་ཡོད་རེད། ཀལ་མུག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ངས་དང་པོ་ངོས་ནས་ངས་དཔེ་ང་རང་ཅིག་ད་དམ་བཅའ་འདྲ་བོ་དུ་མ་སོང་ན་འདི་ཅིག་འཛིན་བྱས་ཅིག་མ་ག་རེ་ཟེར་བ་རེད། ལམ་སྟོན་བྱེད་དུས་ཁོ་རང་གང་ནས་ངས་ཏོག་ཙམ་དམ་དྲག་རེ་བྱས་བྱས། ད་ང་ཚོའི་དེ་ལ་ཡ་དགེ་ཚུལ་སློང་གི་སྡོམ་པའི་གི་ད་ཅིག་ང་ཚོའི་གི་ག་རེ་ཟེར་བ་རེད། ལུགས་སྲོལ་འདི་ང་ཚོས་ཡ་སླར་གསོ་ཡག་པོ་བྱེད་ཐུབ་པ་རེད། ཀལ་མུག་ནང་ལ་ཡ་གྲྭ་པ་ཁྱིམ་ཚང་ཡོད་པ་ཅིག་ཆང་ཨ་རག་བཏུང་མཁན་ཟེར་ཡ་འདྲ་བོ་འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་བྱུང་ཡོད་པ་རེད་དེ། ཡིན་ན་ང་ཚོས་འདི་ཚང་མ་གཙང་མ་གཙང་རྐྱང་བཟོས་བྱས། ད་ད་ལྟའི་ཆ་ལ་ཡང་ང་ཚོའི་གྲྭ་པའི་གི་ད་ཅིག་གི་མི་འབོར་འདྲ་བོ་འདི་ཉུང་ཉུང་རེད་དེ། ད་ཐུག་ཤོར་འདྲ་བོ་འདི་ད་དེང་སང་ད་ཀལ་མུག་ནང་ལ་འདི་ཆགས་བསྡད་ཡོད། ད་ང་རང་འདྲ་བོ་ཅིག་ཆ་བཞག་པ་ང་རང་ཅིག་གྲྭ་པ་ཁུངས་དེ་སྐྱེལ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ད་ཨུ་ཚུགས་རྒྱབ་བྱས་ཁོ་རང་ཚོ་ལམ་སྟོན་བྱས་བྱས། ད་ཅིག་གི་དེ་འདྲར་བྱས་བྱས་ཚགས་ཚུད་པོ་ཡག་པོ་རེ་ཆགས་བསྡད་ཡོད་བསམ་གྱི་འདུག་ད་དེ་སོང་ཙང་འདི་རིམ་པས་རིམ་པས་ང་ཚོའི་ས་ཆ་ཆུང་ཆུང་ད་སྤྱི་མཐུན་རྒྱལ་ཁབ་ཆུང་ཆུང་འདི་འདྲས་ཅིག་ང་ཚོ་ཐུ་བ་ལ་ཡ་དཔེ་མཚོན་ཡག་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་བུ་རི་ཡ་ལ་ང་ཚོའི་དཔེ་མཚོན་ཡག་པོ་ཆགས། ད་ག་རེ་ཟེར་བ་རེད། དེ་འདྲའི་དགེ་ཚུལ་སློང་སྡོམ་པ་དེ་འདྲའི་གཙང་མ་ཡོད་པ་ཅིག་ག་དུས་ཆགས་ཐུབ་མ་ཐུབ་ང་ཚོས་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དེ། ད་རིམ་པས་རིམ་པས་ཨ་ནི་སོག་པོ་ནང་ལ་ཡ་ད་འདི་ང་ཚོས་ཆགས་ཐུབ་ཡ་གི་ད་ང་ཚོས་རེ་བ་རྒྱབ་ཀྱི་ཡོད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་སོག་རིན་པོ་ཆེ་གསུངས་པ་ནང་བཞིན་ཁྱེད་རྣམ་པ་གཉིས་ཀ་ལོ་ད་སོག་པོ་ནས་ཨ་ནི་ད་ལྟ་རྒྱ་གར་ནང་ལ་ཡ་ད་ད་ལྟ་སློབ་གཉེར་གནང་མཁན་ད་ཤུགས་དྲག་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་འདི་གི་དེ་རིམ་པས་རིམ་པས་ཨ་ནི་ཕར་ཕྱིན་ཁོང་ཚོས་ཀྱི་ད་མཉམ་རུབ་ཐོག་ནས་ཅིག་འགྱུར་བ་བཏང་ཐུབ་ན་ད་ང་ཚོས་རེ་བ་རྒྱག་ཡ་འདུག་བསམ་གི་འདུག་ རིན་པོ་ཆེ་དཔེར་ན་སོག་ཡུལ་ནང་ལ་ཡ་ད་དེ་སྔ་ཆ་བཞག་པ་ཡིན་ན་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རང་ལ་སོག་པོའི་མཁས་པ་མང་པོས་ལེགས་སྐྱེས་ཕུལ་ཡོད་རེད། དུས་དེང་སང་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡ་ད་ཅིག་ཐུགས་དབྱིངས་ཐོག་མ་ཆེན་པོ་ཡོང་ཡ་འདི་མཚན་ཞབས་ཨ་ནི་རྒན་དངོས་གྲུབ་ཚོགས་གཉིས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་རྟག་པར་བཀའ་གནང་གི་འདུག་རྒན་མཚན་ཞབས་པ་ཚོགས་གཉིས་དེ་དངོས་གྲུབ་ཚོགས་གཉིས་ལ་སོག་རིགས་སུ་གནང་བྱས་ཡོད། ད་འདི་དང་འདི་འདྲ་བའི་སོག་པོའི་མཁས་པ་འདི་དང་མང་པོ་གང་ལྟར་ཕུལ་བྱུང་གི་མཁས་པ་ བོད་ཀྱི་སངས་རྒྱས་བསྟན་པ་ལ་ཡ་ལེགས་སྐྱེས་ཆེན་པོ་ཕུལ་ཐུབ་མཁན་དེ་འདྲས་བྱུང་ཡོད་རེད་བ། ཡིན་དུས་ཙམ་པ་ད་ད་ལྟའི་གནས་སྟངས་དེར་བོད་ཀྱི་གནས་སྟངས་ཅིག་སོག་པོ་འདི་རང་བཙན་རྒྱལ་ཁབ་ཆགས་བྱས་འདུག་ཡོད་རེད། ཡིན་དུས་ཙམ་པ་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཅིག་གི་འདི་འདྲས་ཅིག་དར་ཐུབ་པ་ཡིན་ན་སོག་ཡུལ་ནང་ལ་ཡ། མ་འོངས་པ་སངས་རྒྱས་ཀྱི་བསྟན་པ་ཅིག་རྩ་བ་བརྟན་པོ་གནས་ཡ་ལ་ཡ་ཕན་ཐོགས་ག་ཚོད་ཅིག་ཡོད་རེད། ད་ལྟ་ཧ་ཅང་གི་དྲི་བ་དེ་ད་གཏིང་རིང་པོ་དང་འདི་ལྟ་དེ་རེད་འདུག་བ། ད་ཡིན་ན་ད་གཙོ་བོ་དེ་ག་རེ་རེད་ན། ད་དེ་འདྲ་བྱུང་བ་ཡིན་ན་ཧ་ལས་པ་ཅིག་རེད། ག་རེ་རེད་ཟེར་ན། ང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་ལུགས་འདི་འདྲ་མ་བྱུང་། ད་གང་ལྟར་ནཱ་ལེནྡྲ་གི་བརྒྱུད་པའི་གི་ད་བརྒྱུད་པ་གཙོ་བོ་འཛིན་མཁན་དེ་བོད་དང་སོག་པོ་གཉིས་དེ་རེད། དེ་ལྟར་བོད་ཀྱི་གནས་སྟངས་དེ་གནས་སྟངས་དཔེ་ལོགས་ཀ་ཆགས་ཡོད་རེད། ད་ལྟ་ཡིན་ན་རྒྱ་གར་ནང་ལ་ཡིན་ན་ལ་གདན་ས་ཁག་གི་གནས་སྟངས་བསམ་བློ་བཏང་ལོགས་ཀ་ཅིག་ཆགས་ཡོད་རེད། ད་ང་ཚོ་རེ་བ་རྒྱག་ས་གཅིག་ཡོད་པ་དེ་སོག་པོ་རེད། ར་ཤི་ཡ་ནང་ལ་ང་དེ་སོང་ཚོད་དུ་ཡིན་ན་ལ་དེ་ཡང་རྒྱལ་ཁབ་ཆེན་པོ་གཅིག་དང་མི་རིགས་སྟོབས་ཆེན་པོ་གཅིག་གི་ནང་ལ་ཁྲིམས་མ་དེ་ལ་ལྟ་ཞིབ་ལྟ་ཞིབ་བྱས་ནས་ལས་ཀ་ལས་དགོས་ཀྱི་རེད་བ། ད་སོག་པོ་དངོས་འབྲེལ་དྲང་འབྲེལ་གྱི་ནང་པ་རྒྱལ་ཁབ། མི་ཚང་མ་ནང་པར་དད་པ་ཡོད་མཁན། ད་གང་ལྟར་བཟོ་རིག་འདི་ད་ནང་པ་ལ་དད་པ་ཡོད་མཁན་རྐྱང་རྐྱང་ཡིན་དུས། ད་ཁོ་ཚོ་དངོས་འབྲེལ་དྲང་ཚང་མ་གི་མཉམ་རུབ་བྱས་ནས་དེ་ལྟེ་གནས་ཁང་ཞིག་བཟོས་སོང་ན། འཛམ་གླིང་འདིའི་ནང་ལ་ཚང་མ་ལ་ནང་པའི་གི་བྱམས་དང་སྙིང་རྗེ་ཡིན་ན་རེད། ནང་པའི་ལྟ་གྲུབ་ཡིན་ན་རེད། ཚང་མ་གི་སློབ་ཁྲིད་བྱེད་ས། ནང་པའི་རིག་གཞུང་ཁོ་ར། རིག་གཞུང་ཁོ་རང་ཉར་ས་ལྟེ་གནས་རེད། དེ་ནས་ཕར་ཡན་ལག་ཚང་མ་སྐྱེ་ཐུབ་ཡ་རེད། ང་ཚོ་ཡིན་ན་སྟོད་ཡིན་ན་གངས་རིན་པོ་ཆེ་ལྟ་བུ་འདྲ། ཆུ་དེ་ད་གངས་རིན་པོ་ཆེ་ད་འཛམ་གླིང་མར་དྲངས་འདུག་ད་དེ་ནང་ད་དྲངས་ཐུབ་ཡ་གི་གོ་སྐབས་ཞིག་ཡོད་རེད་དྲན་འདུག་ད་ཡིན་ན་ལ་དེ་ནང་ལ་ད་རེས་ཡག་ཤོས་ཅིག་ལ་ག་རེ་རེད་ཟེར་ན། ད་རྗེ་བཙུན་རྡོ་རྗེ་ན་ནིང་ཕྱག་དཔེ་ཞེ་པོ་ཡག་པོ་ལྷང་ཐུབ་པའི་དོན་རེད། ད་ལོ། རྗེ་བཙུན་རྡོ་རྗེ་མཚོ་ཟེར་བ་འདི་སོག་རིགས་ད་གྲྭ་རྒྱུན་ཕེབས་མཁན་གྱི་ནང་ནས་དགེ་བཤེས་ཨང་ཀི་དང་པོ། ཨང་ཀི་དང་པོ་དེ་རེད། ལྷ་རམས་པ་དགེ་བཤེས་ཨང་ཀི་ དང་པོ་རེད། ད་ལོ་གཅིག་ཕེབས་ཡོད་རེད། ད་ལོ་གཅིག་ཕེབས་ཡོད། ཁོང་གཉིས་ཀ་དང་དངོས་འབྲེལ་དྲང་འབྲེལ་གྱི་ཕྱག་དཔེ་ཡག་པོ། ཕྱག་དཔེ་ཡག་པོ་ཞེ་དྲག་གཉིས་འདུག་དེ་ཡིན་དུས་ང་གི་ནི་ག་དུས་ནས་ཁོང་གཉིས་ལ་སྐུ་ཚེ་བརྟན་པ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་ཁོང་གཉིས་ཚོ་ར་ཅིག་ཕེབས་ནས་མ་འོངས་པ་སོག་པོ་གི་ལུང་པ་དེ་ལ་ནང་པའི་ནཱ་ལེནྡྲ་གི་ད་ཆོས་བརྒྱུད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ནཱ་ལེནྡྲ་ཆོས་བརྒྱུད་དེ་རྩ་བའི་འཛིན་ཐུབ་ཡ། ཁོང་རྣམ་པ་གཉིས་ཚོ་ར་ཅིག་གི་དངོས་འབྲེལ་དྲང་འབྲེལ་གྱི་ཅིག་མ་འོངས་པ་ལ་ངའི་རེ་བ་ཆེ་ཤོས་རབ་ཏུ་ཁོང་གཉིས་དེ་ད་ལྟ་རྒྱབ་ཏུ་ཡོད། ཁོང་གཉིས་བསྟེན་པས་ནི་ག་ལེ་ག་ལེ་ཡ་ནི་ག་ལེ་ག་ལེ་ཁོང་གཉིས་དེ་ནི་ཡར་ཡར་བསགས་ནས་ཁོ་ཅིག་ཆུ་ར་མར་བསགས་ནས་རྒྱ་མཚོ་ཆགས་ཐུབ་པ་ཅིག་མ་གཏོགས། ལམ་སང་ལམ་སང་ཁ་ཐུག་ཁ་ཐུག་ལ་དཀའ་ལས་ཁག་པོ་ཅིག་ལུང་པ་གནས་སྟངས་ལ་གནས་སྟངས་ཁག་པོ་རེད་འདུག་དྲན་འདུག་རུ་ཆ་དུས་ཚོད་ཞིག་མི་འདུག་ལགས། ད་གིན་ང་ཚོ་ལས་རིམ་འགོ་འཛུགས་སྐབས་བཀའ་མོལ་ཞུས་པ་རེད། སངས་རྒྱས་ཀྱི་བསྟན་པ་དར་ས་སྐབས་འདི་རྒྱ་གར་ནས་ཤར་ཕྱོགས་ལ་ཚུར་ལུང་པ་དར་ཡོང་དུས་ཙམ་པ། རྒྱ་ནག་དབུས་ཨེ་ཤེ་ཡ་ད་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཀ་ཛ་ཀི་སི་ཐན། ཏ་ཇི་ཀི་སི་ཐན་ཟེར་ཚང་མའི་ནང་ལ་དེང་སང་ཅིག་གི་ས་ཞིབ་བརྟག་དཔྱད་བྱེད་མཁན་དེ་ཚོས་ཅིག་ས་སྔོག་པའི་སྐབས་ལ་ཡ། གང་ལྟར་ཅིག་གི་ལྷ་སྐུ་རྟེན་གསུམ་ཙམ་མ་ཡིན་པ་ནང་པའི་དགོན་པ་གྲྭ་ཤག་ཡོད་ས་འདི་འདྲས་ཀྱི་ཤུལ་ལུས་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ཡིན་དུས་ཙམ་པ་ཅིག་གི་དེང་སང་མི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུ་བ་རིན་པོ་ཆེ་ཡིས་ད་ལྟ་ཨུ་རུ་སུའི་གསུང་ཆོས་དེ་གོ་སྒྲིག་གནང་སྐོར་འདི་འདྲའི་ནང་ལོགས་ལ་ཡང་ཅིག་ཀ་ཛ་ཀི་སི་ཐན་དང་ཏ་ཇི་ཀི་སི་ཐན་ད་ལྟ་དབུས་ཨེ་ཤི་ཡའི་ལུང་པར་ད་དེང་སང་རྦད་དེ་ཧ་ལམ་100%ཙམ་པ་ཁ་ཆེའི་ལུང་པ་སོགས་ལ་ཆགས་བསྡད་ཡོད། འདི་ཚོའི་ནང་ལོགས་ལ་ཅིག་གི་སོ་སོའི་དེ་སྔའི་ལུང་པ་འདི་ཚོའི་ནང་ལ་ཡ་ནང་པ་དར་འདི་འདྲས་ཀྱི་ཚོར་བ་ཡོད་ཅེས་ཡང་ནང་ཆོས་ལ་དོན་གཉེར་བྱེད་མཁན་དེ་ཤུགས་ཆེར་འགྲོ་ཡོང་གི་ཡོད་ས་རེད། ལགས་རེད། ད་འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་མང་ཆེ་བ་ཅིག་ད་དེ་ཁ་ཆེའི་བརྒྱུད་པ་རེད། ཡིན་ནའི་ལས་ད་འདི་ཉམས་ཞིབ་པ་མང་པོ་ཅིག་གིས་ད་ལྟ་ཅིག་ནང་པའི་ཡོད་པའི་གི་ད་ཞག་རྩི་འདྲ་བོ་ཅིག་ད་འདི་འདྲས་ཅིག་ཁུངས་མང་པོ་ཅིག་སྐྱེལ་གནང་གི་ཡོད་རེད། ད་འདི་ག་ཚོད་ཀྱི་ད་ནང་པའི་བསྟན་པ་དེ་ད་དར་ཁྱབ་ཆེན་པོ་ག་འདྲ་བྱུང་བ་མེད་དེ་ད་ལྟ་གསལ་པོ་ཅིག་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད་ཡིན་ནའི་དར་ལམ་འདི་ཐུགས་རྗེ་བཀའ་དྲིན་གྱི་དེ་ལ་ཡ་ད་དེ་བསྟན་པ་དར་བ་རེད་ཟེར་ཏེ་ང་ཚོས་བཤད་དགོས་པ་རེད། ཡིན་ནའི་བསྟན་པ་ཅིག་ང་ཚོ་དེ་ལ་ཡ་ཉམས་ལེན་གནང་མཁན་དེ་ཁོ་རང་ཚོ་མི་རིགས་རེད། ཡང་ན་ག་རེ་ཟེར་དགོས་རེད། ང་ཚོ་འབྲོག་པའི་གི་ད་ཅིག་ཚོང་རྒྱབ་མཁན་དེ་གས་ཀྱི་ཁོ་རང་ཚོ་ཉམས་ལེན་གནང་ས་རེད་པས། ཁོ་རང་ཚོ་ཅིག་གནས་སྐབས་རིང་ལ་ཡ་གཞིས་ཆགས་པའི་སྐབས་ལ་ཡ་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། གསོལ་བ་སྨོན་ལམ་བཏབ་ས་ཟེར་ན་རེད། ཉམས་ལེན་བྱེད་ས་རེད། ཕྱག་མཆོད་འབུལ་བྱེད་ས་རེད། ག་འདྲས་ཡིན་མིན་དེ་ད་ལྟ་ང་ཚོ་གཏིང་གསལ་པོ་ཅིག་ང་ཚོས་གསལ་པོ་ཅིག་ད་ཞུ། ཡིན་ན་ཡང་ད་དེ་རིང་སང་དུས་ཚོད་ནང་ལ་ཡ་ད་རིམ་པས་རིམ་པས་སངས་རྒྱས་ཀྱི་བསྟན་པ་དེ་ད་ང་ཚོས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གོང་ས་མཆོག་གིས་གསུངས་པ་ནང་བཞིན་གྱི་བསྟན་པ་དེ་ཨ་ནི་པའི་ཁག་གསུམ་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་དབྱེ་འབྱེད་བྱེད་དགོས་རེད། ཆོས་ལུགས་ཡིན་པའི་ཐོག་ནས་གཅིག་ ལྟ་གྲུབ་པ་ཡིན་པའི་ཐོག་ནས་གཅིག་ལྟ་གྲུབ་ཡིན་པའི་ཐོག་ནས་གཅིག་ཚན་རིག་པ་ཡིན་པའི་ཐོག་ནས་གཅིག་འདི་ང་ཚོ་འདུག་སེ་ཅིག་དབྱེ་བ་དཔྱད་དགོས་ཀྱི་འདུག་ཟེར་འདི་གསུང་དུས་སྒང་ལ་ཡ། ད་འདི་ཨུ་རུ་སུ་ཙམ་མིན་པ་མ་ཟད་པའི་ད་ལྟ་འདི་ད་ལྟ་ཁ་ཆེའི་ཡུལ་གྲུ་ཁག་ཀ་ཛག་སི་ཐན། ཨུ་ཟ་བེ་ཀི་སི་ཐན། ཀིར་གི་སི་ཐན། ད་འདི་གའི་ནང་ལ་ཡ་ནང་པ་སངས་རྒྱས་པའི་ལྟ་གྲུབ་འདི་དོ་སྣང་ཤུགས་ཆེན་པོ་ཡོད་པ་མ་ཟད་པའི་གི་ད་འདི་ཉེ་བའི་ད་འདས་པའི་ལོ་གཉིས་ནང་ཚོ་ལ་ཡ་ད་ང་ཚོ་ཨུ་རུ་སུ་ཚན་རིག་པ་དེ་ཚོའི་གི་ཚན་རིག་གི་ནང་པའི་ཚན་རིག་ཐོག་ལ་ཡ་དོ་སྣང་ཆེན་པོ་གནང་བ་མ་ཟད་པའི་ཁོ་རང་ཚོ་ཡང་འདི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་ཞིག་གནང་བསྡད་ཡོད། ད་འདི་ད་ལྟ་ད་ཞུ་ཡ་འདི་ད་གཏིང་ཟབ་པོ་ཅིག་ང་ཚོ་ཞུ་ཐུབ་ཡ་འདི་དཀའ་ལས་ཁག་པོ་རེད་ཞེས་རེད་ཤག་ང་དོན་གཅོད་ཆགས་ནས་བཟུང་སྟེ་འདི་གི་འདི་ཚང་མ་ཅིག་སྐོར་སྐྱོད་ཅིག་འགྲོ་ཐུབ་ན་བསམ་པ་རེ་བྱུང་སོང་། ད་ད་ལྟ་སྐོར་སྐྱོད་འགྲོ་ཡ་གི་ད་ལྟ་གོ་སྐབས་བཟང་པོ་ཞིག་བྱུང་ཡོད་མ་རེད། ད་དེ་རིམ་པས་རིམ་པས་འགྲོ་ཐུབ་ཡ་གི་ངས་རེ་བ་རེ་ཞིག་བརྒྱབ་བསྡད་ཡོད། རིན་པོ་ཆེ་ད་འདི་ད་གིན་གོང་ལ་གསུངས་པ་རེད། སོག་པོའི་ནང་ལ་སངས་རྒྱས་ཀྱི་བསྟན་པ་དར་ཡག་ལྷག་པར་དུ་དུས་རབས་16་ནང་ནས་ད་གོང་ས་སྐུ་ཕྲེང་རྒྱལ་བ་སྐུ་ཕྲེང་གསུམ་པའི་སྐབས་ནས་ད་དམིགས་བསལ་ཐུན་མོང་མའི་འབྲེལ་བ་བྱུང་ནས་ད་གིན་གོང་ལ་གསུངས་པ་རེད། སོག་ཡུལ་ནང་ལ་ཡ་ཏཱ་ལའི་བག་ཕྱེ་ཟེར་དུས་ཙམ་པ་ད་དད་པ་མ་བྱུང་བའི་ཧ་ལམ་ཡོད་མ་རེད་གསུང་གི་ཡོད་རེད་བ། ཡིན་དུས་སྐྱབས་མགོན་རིན་པོ་ཆེ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་དེ་དུས་རབས་ཁ་ཤས་ཤིག་རིང་ལ་གནས་རེད་བ། ད་དུས་རབས་ད་ལྟ་21པ་འདིའི་ནང་ལ་ཡ་སོག་པོའི་གཞོན་སྐྱེས་ཚོའི་སེམས་ཀྱི་གཏིང་ལ་ཡ་སྐྱབས་མགོན་སྐུ་ཕྲེང་14པ་ཐོག་ལ་ཡ་དམིགས་བསལ་ཚོར་བ་ཡོད་པ་དང་དད་ཞེན་ཡོད་པ་འདི་གཟིགས་ཀྱི་འདུག་མི་འདུག་འདི་གཅིག་དེ་སྔ་སོག་པོ་ལོ་རྒྱུས་དང་བསྡུར་བ་ཡིན་ན་འདི་ད་མུ་མཐུད་ནས་གནས་ཀྱི་རེད་དགོངས་ཡ་རིན་པོ་ཆེ་གདེང་འཁེལ་ལོས་འདུག་དེ་གནས་རེད་དྲན་འདུག་ད་ལྟ་ག་རེ་ཟེར་ན་མི་ཚང་ཕྲུ་གུ་ཆུང་ཆུང་ནས་ད་ལྟ་ཕ་མ་ཡོད་རེད་བ། གཙོ་བོ་ཕ་མ་དེ་རེད་འདུག་བ། ཕ་མ་དེ་ཚོ་ཆུང་ཆུང་སྐབས་ནས་ད་ལྟ་དེ་སྐྱབས་མགོན་ལ་སྐུར་པ་བཞག་ཡ། ད་དེ་ལ་མཆོད་པ་ཕུལ་ཡ་བྱས་དེ་བོར་བ། དེ་ཕྲུ་གུ་དེ་ཚོ་མུ་མཐུད་ནས་ཆུང་ཆུང་ཕ་མ་སོ་སོ་མིག་ཡར་གདངས་པའི་སྐབས་ནས་སྐྱབས་མགོན་ལ་སྐུར་པ་འཇིག་ཡ་ཡོད། དེ་དུས་དེ་ལག་རེད་དྲན་གྱི་མི་འདུག་དེ་བརྒྱ་ཆ་100་བསྡད་ཀྱི་དྲན། ང་ཚོ་ལོ་ཆུང་ཆུང་ད་ཕྲུ་གུ་མང་པོ་ཐུག་གོ་རེད། ད་མི་མང་པོ་ཐུག་གོ་རེད་བ་སོག་ཡུལ་ལ། དེ་ཡིན་དུས་ལོ་ཆུང་ཆུང་ཚང་མ་ག་ལ་ད་ཨ་ལེ་བ་ཤི་ན་ཆ་ཆ་བྱེད་དགོས་རེད། གྲོང་གསེབ་དེ་འདྲ་ཕྱིན་ནས་དེ་གྲོང་གསེབ་ནང་ལ་མི་ཚང་ཕྱིན་མི་ནང་ལ་སྐྱབས་མགོན་ལ་སྐུར་པ་མེད་མཁན་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ཁོ་ཆུང་ཆུང་ནས་མིག་ཡར་གདངས་ནས་སྐྱབས་མགོན་ལ་སྐུར་པ་འཇིག་ཡ་ཡོད་དུས་དེའི་ཆ་ནས་རང་ཤེད་ཀྱི་བརྩེ་བ་སླེབས་ཡ། ང་ཚོ་དེ་ད་གལ་ཆེ་ཤོས་རེད་འདུག་བ། ད་གལ་ཆེ་ཤོས་དེ་ཕྲུ་གུ་ཆུང་ཆུང་མིག་གདངས་དུས་ནས་མཐོང་བ་དེ་ད་གལ་ཆེ་བ་དེ་ཡིན་དུས་དེ་ནི་དེ་རྒྱུ་མཚན་དེ་ལ་བརྟེན་པའི་དེ་ད་ལྟ་མ་ཡོད་གནས་སྟངས་རེད། བསམ་བློ་བཏང་སྟངས། སློབ་གྲྭ་ཁག་ང་ལ་མང་པོ་ཡོད། དེ་སློབ་གྲྭ་ཁག་དེ་འདྲ་ནང་ལ་བུ་ཚོ་ཚང་མ་གི་ཨ་ལི་བ་ཞིག་ན་ངོ་ཤེས་པ་དང་དེ་དེ་གདན་ཞུས་དེ་དད་པ་དེ་ན་གང་དང་དགའ་ཞེན་ཡོད་པ་བརྒྱ་ཆ་100་རེད། ད་རེད་ཤག་དེ་ཡིན་དུས་དེ་རྒྱུ་ཐུན་མོང་གནས་ཀྱི་རེད་དྲན་འདུག་རིན་པོ་ཆེ་ཡིན་ནའི་ད་སོག་ཡུལ་གྱི་གནས་སྟངས་གཅིག་དེ་རྒྱ་ནག་དང་ཉེ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། རྒྱ་ནག་གི་གནོན་ཤུགས་དེ་འདྲས་ཀྱི་ཐོག་ནས་ག་ལེ་ག་ལེ་གཅིག་གི་མི་མང་སྒང་ལ་ཁ་ཐོར་རྒྱ་ནག་གི་གནོན་ཤུགས་གཞུང་སྒང་ལ་གཞུང་གི་གནོན་ཤུགས་མི་མང་ལ་སླེབས་ནས་གཅིག་ཐག་རིང་པོ་ཆགས་ནས་ཉེན་ཁ་ཡོད་ཟེར་གྱི་ཡོད་ན་མེད་ན། སྐར་ཆ་30་ཙམ་ལ་རེད། ད་འདི་ངས་རྟག་པར་ཅིག་འདི་ག་རེ་ཞུ་གི་ཡོད་ཟེར་ན། ཆབ་སྲིད་པ་འགྱུར་བ་ཐེབས་དགོས་པ་རེད། གཞུང་འགྱུར་བ་ཐེབས་དགོས་པ་རེད། ད་ག་ནང་བཞིན་གྱི་ཁྲིམས་འགྱུར་བ་ཐེབས་དགོས་རེད། གང་གའི་ཐོག་ནས་ཅིག་འགྱུར་བ་ཐེབས་བསྡད་ཡོད་རེད། ད་ད་ལྟའི་དེ་རིང་ཁ་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་གཅིག་གིས་གཅིག་ལ་རེ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོག་པོ་རྒྱ་ནག་ལ་རེ་དགོས་པ་མ་ཟད་རྒྱ་ནག་ཡང་དཔེ་སོག་པོ་ལ་རེ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་དེ་རེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་ཡག་པོ་ཡོད་རེད། ལོ་ལྔ་རྗེས་ལ་ཡ་འབྲེལ་བ་དེ་ཡག་རུ་འགྲོ་གི་རེད། སྡུག་རུ་འགྲོ་གི་རེད། དེ་ང་ཚོ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་སོང་ཙང་དེ་ཁོ་ད་ང་ཚོས་དབྱིན་ཇི་སྐད་དུ་མ་སོང་ན་དེ་ཨེ་ཝོ་ལུ་ཤན་ཟེར་གི་རེད་བ། ཅིག་འཁོར་དེ་འཁོར་དེ་རེད། ད་དེ་ཁོ་ཅིག་འགྱུར་བ་རེ་ཐེབས་དེ་ད་སྐབས་རེ་འབྲེལ་བ་ཡག་པོ་ཡོང་གི་རེད། སྐབས་རེ་འབྲེལ་བ་ཡག་པོ་མེད་པ། ད་དེ་སོང་ཙང་ཡིན་ན་ང་ཚོ་བོད་དང་སོག་པོ་བར་གྱི་འབྲེལ་བ་དེ་རྦད་ཁོ་རྣམ་ཤེས་གཅིག་ནང་བཞིན་གྱི་དབྱེ་བ་མེད་པ་འགྱུར་བ་མེད་པ་དེ་འདྲ་ཅིག་ངས་ངོས་འཛིན་བྱེད་དགོས། ལགས་ལགས་སོ། ད་དེ་རིང་ང་ཚོའི་རྡ་རམ་ས་ལའི་བརྙན་འཇུག་ཁང་གསར་པ་འདི་ནང་ལ་ཡ་ཨ་ནི་བརྗོད་གཞི་དམིགས་བསལ་ཐུན་མོང་མ་ཡིན་པ་མི་གཅིག་གི་སོག་ཡུལ་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་དར་རྒུད་བྱུང་བའི་གནས་སྟངས་སྐོར་ལ་ཡ་ང་ཚོ་བཀའ་མོལ་ཞུས་རེད། ཨ་ནི་བཀའ་མོལ་ཞུ་ཡུལ་འདི་ཨ་ནི་ཀལ་མུག་ནང་པའི་དབུ་ཁྲིད་ཨ་ནི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་དང་ཨ་ནི་སོག་ཡུལ་ནང་ལ་བཅའ་བཞུགས་ཚ་བ་འོད་ཟེར་རིན་པོ་ཆེ་རྣམ་པ་གཉིས་ང་ཚོ་ལས་རིམ་འདིར་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལས་རིམ་གསན་གཟིགས་གནང་མཁན་གསན་གཟིགས་རྣམ་པ་ཚང་མ་ད་རེས་གནས་ཚུལ་ག་ལྟར་ང་ཚོའི་འདི་གླེང་མོལ་གྱི་ལེ་ཚན་འདི་དེ་མཚམས་འཇོག་ཞུ་གི་ཡིན།